ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་ང་ཚོ་ལོ་གསར་པ་སླེབས་བསྡད་ཡོད་རེད། ཨ་ནི་ངས་ཁ་སང་ཉེ་ཆར་ལྷན་རྒྱས་ཚོ་ལ་ཅིག་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དམིགས་བསལ་འདི་གཉིས་ཀྱི་བརྒྱུད་ནས་དེབ་ཅིག་པི་རི་ཨོ་ཌར་བཏང་བ་རེད། ཅིག་ཡིན་པ་ཡིན་ན་དེབ་འདི་ད་ལྷན་རྒྱས་ཚོ་གིས་གཟིགས་ཡ་ཡོད་ལབ་ཅིག་ངས་ཁྱབ་བསྒྲགས་ཆུང་ཆུང་ཞིག་བཏང་ཡོད་རེད། ད་དེ་རིང་ངས་དེབ་དེའི་སྐོར་ལ་ངོ་སྤྲོད་ཆ་ཚང་བ་ཅིག་ལྷན་རྒྱས་ཚོ་ལ་འདི་བཟོ་བའི་བརྒྱུད་རིམ་ག་འདྲ་འགྲོ་ཆ་སོང་། ཨ་ནི་བཟོ་དགོས་རྒྱུ་མཚན་ག་རེ་ཡིན། དེབ་དེ་གི་ཕན་ཡོན་ག་རེ་ཡོད་རེད། ཆ་ཚང་བ་ཅིག་ལྷན་རྒྱས་ཚོ་ལ་ཅིག་བཤད་ན་བསམ་སོང་། ཨ་ནི་ལྷན་རྒྱས་ཚོ་གལ་སྲིད་ཕ་མ་ཡིན་པ། དགེ་རྒན་ཡིན་པ། ཕྲུ་གུ་ལྟ་མཁན་ཡིན་པ། ཕྲུ་གུ་སོ་སོ་ཡིན་པ། ཨིན་ཇི་དང་བོད་ཡིག་སྦྱང་མཁན་ཡིན་པ་ཡིན་ན་བརྙན་ཐུང་འདི་ཡིན་གཅིག་མིན་གཅིག་གཤམ་བར་དུ་གཟིགས་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་བྱུང་། ངའི་གདོང་པ་ཐེངས་མ་དང་པོ་མཐོང་ཆོག་འགྲོ་ཡིན་པ་ཡིན་ན་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་འབྲེལ་བ་ཡོད་རྒྱུ་བརྙན་ཐུང་གཉིས་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། བརྙན་ཐུང་སླེབས་ཀྱི་དུས་ཚོད་འདི་གཟའ་ཟླ་བ་དང་ཕུར་བུ་ཕྱི་དྲོ་ཆུ་ཚོད་5་དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་ཅེ་ནལ་ཐོག་ལ་སླེབས་ཀྱི་ཡོད་རེད། ལགས་སོ། ད་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་ངས་ད་རེས་ལྷན་རྒྱས་ཚོ་ལ་ངོ་སྤྲོད་བྱས་དེབ་དེ་ག་རེ་ཆགས་ཡོད་འདུག་ཞུས་པ་ཡིན་ན། ཏ་ར། བོད་དབྱིན་པར་རིས་ཚིག་མཛོད། Tibetan English Picture Dictionary ལབ་ནས་དེབ་འདི་ཆགས་བསྡད་ཡོད། ད་དེབ་འདི་ཡིན་པ་ཡིན་ན་དང་པོ་ངེད་ཀྱིས་འདི་བཟོ་བའི་གི་བརྒྱུད་རིམ་འདི་སྒང་ལ་ཅིག་བཤད་ཀྱི་ཡིན་འདུག་ར། དེབ་འདི་ད་ད་རིང་ངས་ལྷན་རྒྱས་ཚོ་ལ་འདུག་སེ་བྱས་ནས་ལྷན་རྒྱས་ཚོ་གིས་མངགས་ཆོག་ཆོག་ཡོད་ལབ་ནས་འདུག་སེ་ངས་བརྙན་ཐུང་འདི་འདུག་སེ་བཏང་གི་ཡོད་རེད་བ། ཡིན་པ་ཡིན་ན་ཡང་དེབ་འདི་ཁོ་རང་བཟོ་ཡ་ལ་ཉུང་མཐའ་ལ་ཟླ་བ་6་འགོར་སོང་། འདི་འགོར་དགོས་ཡ་ཆ་རྒྱུ་མཚན་ག་རེ་རེད་འདུག་ལབ་བྱས་རོགས། ད་ལྷན་རྒྱས་ཚོ་གིས་ད་ང་ཚོ་གི་ནམ་རྒྱུན་དེབ་བཟོ་མཁན་མིན་པ་འདྲ་ཞིག་དང་དེབ་ཁ་ཐུག་ཉོ་ཡ་དགའ་པོ་ཡོད་པ་དང་འདུག་སེ་འདྲ་ཅིག་ཡིན་པ་ཡིན་ན་གཅིག་བྱས་ན་ཏིས་ཅིག་ཧ་གོ་ཡ་ལ་ཅིག་ཚོར་ཡ་ངེད་ཀྱི་དཀའ་ངལ་ཅིག་ཡོད་རོགས། འདི་ཚོར་ཡ་ལ་ཏིས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་རེད། ཡིན་པ་ཡིན་ན་ཡང་ལྷན་རྒྱས་ཚོ་གིས་འདི་དཀར་ཆག་ཅིག་གཟིགས་གནང་དེ་རོགས། དང་པོ། དཀར་ཆག་འདི་གའི་མང་པོ་ཅིག་ཡོད་དུས་ཙམ་པོ་ལ་ཨ་ནི་དཀར་ཆག་གཅིག་གཅིག་གི་ནང་ལོགས་ལ་ཚིག་200་ལ་ར་ཅིག་དེ་གོང་མ་ཚུར་ར་28་ལས་མང་བ་ཡོད་ཙང་། ད་འདི་མཚམས་མཚམས་ག་འདྲ་ཆགས་འགྲོ་ཞུས་པ་ཡིན་ན་ཨིན་ཇི་གི་ཚིག་འདི་གའི་དཔེ་སྟབས་བདེ་བོ་རེད། ལྷན་རྒྱས་ལམ་སང་རག་གི་རེད། ཚང་མ་གི་ཧ་གོ་རྒྱུ་འདྲ་ཅིག་ཡོད་རེད་བ། གལ་སྲིད་ཨིན་ཇི་ང་ཚོ་ནམ་རྒྱུན་ནས་ཨིན་ཇི་གི་རྒྱབ་བསྡད་མཁན་ཅིག་ཡིན་པ་ཡིན་ན་ལབ་དགོས་རེད་བ། ཚིག་རང་གཅིག་རང་རེད་ཡིན་པ་ནམ་རྒྱུན་ནས་རེད་བ། ད་ཡིན་པ་ཡིན་ན་ཡང་བོད་ཡིག་དེ་ནང་ལོགས་ལ་ང་ཚོ་གི་བོད་སྐད་དེ་ནང་ལོགས་ལ་མཚམས་མཚམས་ག་རེ་ཁག་པོ་བྱེད་ཀྱི་ཡོད་ཞུས་པ་ཡིན་ན། ཚིག་མཛོད་ད་འདྲ་མི་འདྲ་དེང་སང་མང་པོ་འདྲ་ཅིག་སླེབས་ཡོད་འདྲ་ཞིག་བྱས་རོ། ཨ་ནི་ཚིག་གཅིག་རང་རེད་ལབ་ཀྱི་ཡང་ང་ཚོ་གི་ཚིག་གཅིག་ལ་སེམས་ཁ་འགྲོ་ན་ཡང་ང་ཚོ་ཕ་ཡུལ་ལ་འདི་ཡུལ་སྐད་འདི་ལབ་འགྲོ་སྐད་ཆ་མང་པོ་ཅིག་སླེབས་འགྲོ་འདུག་ཨ་ར། ད་བྱས་ཙང་འདི་སྐད་ཀྱི་དཀའ་ངལ་ད་ཚིག་དེ་འདྲ་མང་པོ་ཡོད་དུས་ཙམ་པོ་ལ་ཚིག་གཅིག་གཅིག་ལ་བསམ་བློ་བཏང་ནས་བོད་ཡིག་གི་ཚིག་གཅིག་གཅིག་ལ་བསམ་བློ་བཏང་དུས་ཙམ་པོ་ལ་ད་དུས་ཚོད་དེ་འདྲ་མང་པོ་འགོར་ཡ་ཅིག་ཡོད་རོ། ཨ་ནི་ད་གིན་ངས་གོང་དུ་དཀར་ཆག་སྟོན་སོང་ར། དཀར་ཆག་འདི་གའི་ཚང་མ་ནང་ལོགས་ལ་ཡོད་ཙང་། ཨ་ནི་དམིགས་ཡུལ་དེ་ཡང་འདིར་ད་བོད་ཡིག་ཨིན་ཇི་གཉིས་ཀ་ནང་ལ་ང་བཟོ་གི་ཡིན་ལབ་བྱས་རོ། ཨ་ནི་ཚིག་གཅིག་གཅིག་གི་ནང་ལོགས་ལ་ཚིག་མཛོད་བོད་ནས་ཚིག་མཛོད་མཁས་དབང་ཁག་གིས་བསྒྲུབས་བཞག་རྒྱུ་དེ་གའི་ལ་ནང་ལོགས་ལ་ག་རེ་འདུག་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལ་ག་རེ་འདུག་ཨ་ནི་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཚིག་མཛོད་ད་ང་ཚོ་གི་ཡོངས་གྲགས་ཡིན་རྒྱུ་གཉིས་གསུམ་ཡོད་རོ། དེ་གའི་ནང་ལོགས་ལ་ག་རེ་འདུག་ལབ་བྱས་རོ། ཨ་ནི་ཚང་མ་ནང་ལོགས་ལ་གཅིག་མཚུངས་ཡོད་རྒྱུ་རོ། དེ་གའི་བཞག་དུས་ཙམ་པོ་ལ་ཨ་ནི་ཏོག་ཙམ་ང་ཚོ་གི་དུས་ཚོད་འགོར་འགྱངས་འདྲ་ཞིག་འདུག་ཨ་ར། འདུག་སེ་བྱས་ཨ་ནི་ང་ཚོ་གི་ད་དེབ་འདི་ཚང་མ་གཅིག་སྒྲིག་ཚར་དུས་ཙམ་པོ་ལ་ང་ཚོ་གི་བཟོ་ཡ་བཏང་གི་རེད་བ། བཟོ་དུས་ཙམ་པོ་ལ་ཡང་མཚམས་མཚམས་གཅིག་ཟུར་གྱི་ཌི་ཛའིན་ལབ་དགོས་རེད་བ། སྙིང་རྗེ་མོ་མ་མཐོང་རྒྱུ་འདྲ་ང་རང་གི་ཚོར་སྣང་ལ་རེད་བ། ཁ་ཅིག་ནི་ལྷན་རྒྱས་ཚོ་གིས་ད་ད་ལྟ་འདུག་སེ་ཅིག་གཟིགས་པ་འདྲ་ཕྱིན་པ་ཡིན་ན་རེད་བ། ད་ངེད་ཀྱིས་ལྷན་རྒྱས་ཚོ་ལ་ང་རང་གི་འདི་བརྗོད་རོགས། དམིགས་ཡུལ་འདི་ག་རེ་རེད་ལབ་པ་རེད་ཅེ་ན་ལྷན་རྒྱས་ཚོ་གིས་ལྟ་དུས་ཙམ་པོ་ལ། དང་པོ་དེ་ག་རེ་ལབ་པ་རེད་ཅེ་ན་ལྟ་བ་དང་ཀློག་སྙིང་བྲོ་ཡ་ཡོད་རྒྱུ། ཨ་ནི་ཀློག་སྙིང་བྲོ་ཡ་ལབ་དུས་ཙམ་པོ་རི་མོ་ཡང་དེ་དཔའ་བོའི་ཤ་བོད་ཡིག་དང་ཨིན་ཇི་གཉིས་ཀྱི་ཡིག་གཟུགས་དེ་ཡང་འདུག་སེ་བྱས་ནས་བཞག་ཡ་འདྲ་ཅིག་ཡོད་རེད་བ། ཨ་ནི་བོད་ཡིག་ཡིན་པ་ཡིན་ན་ལྷན་རྒྱས་ཚོ་གིས་ད་ལྟ་གཟིགས་ཡ་ཡོད་པ་ནང་བཞིན་ད་ལན་དེ་ཚང་མ་དབུ་ཅན་ཆགས་བསྡད་ཡོད་རེད་བ། ཨ་ནི་འདུག་སེ་བྱས་ནས་ང་ཚོ་གི་དེབ་འདུག་སེ་བྱས་ནས་ཅིག་གཟིགས་གནང་དེ་རེད་བ། ཚིག་གཅིག་གཅིག་ལ་བསམ་བློ་བཏང་། ཨ་ནི་ང་ཚོ་གི་ཕར་པི་རིན་ཊི་པར་སྐྲུན་བྱས་ལ་སྤྲད། དེབ་དེ་ང་རང་ལག་པ་ལ་རག་ཟླ་བ་6་ལས་མང་ང་འགོར་ཟེར་དུས་ཙམ་པོ་ལ། ད་འདི་ནང་ལོགས་ལ་ད་ལྟ་ངེད་ཀྱི་ལྷན་རྒྱས་ཚོ་ལ་འདུག་ཞུ་ཡ་དེ་ད་ངེད་ཀྱི་ཚིག་ཁོ་རང་གི་སྒང་ནས་དཀའ་ངལ་ཆུང་ཆུང་ཞིག་ཞུས་རོགས། ཡིན་པ་ཡིན་ན་ཡང་ཨ་ཉོ་ག་ག་གི་སྒང་ལ་ད་ལས་ཀ་བྱེད་མཁན་གཙོ་བོ་ཅིག་དེབ་བཟོ་ཡ་ནས་འཆར་གཞི་བཏིང་ཡ་ནས་པར་བཞག་ཡ་ནས་ཡིག་གཟུགས་བསམ་བློ་བཏང་ཡ་ནས་ཚང་མ་ང་རང་རང་བྱེད་དུས་ཙམ་པོ་ལ་ཅིག་མཚམས་མཚམས་ཁག་པོ་ཆགས་ཀྱི་འདྲ་ཅིག་ཡོད་རེད། ཡིན་པ་ཡིན་ན་ཡང་སོ་སོ་གི་དམིགས་ཡུལ་འདི་ཨ་ཉོ་ག་ག་གི་གཙང་མ་གཙང་རྐྱང་ངེད་ཀྱི་ད་དྲ་ཐོག་ནས་ལས་ཀ་བྱས་ནས་ལོ་4་འགྲོ་གི་ཡོད། ལོ་4་འདི་གི་ནང་ལོགས་ལ་ལྷན་རྒྱས་ཚོ་གིས་ང་ཚོ་མཉམ་དུ་ལ་དྲ་ཐོག་ནས་སློབ་ཚན་དཔེ་མང་པོ་ཅིག་མཉམ་དུ་སྦྱངས་ཡོད་རེད། འདི་གི་སྒང་ལ་དམིགས་བསལ་གྱི་བདག་ཉིད་ཡིན་པ་ཡིན་ན་ད་ངེད་ཀྱི་ཕྲུ་གུ་ཚོ་གི་ཆེད་དུ་དང་ལས་དང་པོ་བ་ཅིག་བོད་ཡིག་དང་ཨིན་ཇི་སྦྱང་མཁན་ཚོ་གི་ཆེད་དུ་ལ་ང་རང་གི་ཁ་བྱང་དེབ་ཀྱི་རིགས་རང་རྩེད་ཆས་ཀྱི་རིགས་རང་ནས་ཅིག་བཟོ་ཡ་ཡིན་ལབ་དུས་ངས་ཨ་ཉོ་ག་ག་ལབ་ནས་ཚོང་ལས་བདག་ཉིད་འགོ་བཙུགས་རེད་རོ། ད་འདི་ལོ་1་འདི་གི་བརྒྱུད་རིམ་འདི་ནང་ལོགས་ཁོ་རང་ལ་ང་རང་གི་ཅིག་ཚོང་གི་ད་སོ་སོ་གི་ག་ལབ་དགོས་རེད། འགན་འཁྱེར་མཁན་ཅིག་ཡིན་པ་ཡིན་ན་འདི་སྒང་ནས་ག་འདྲས་བྱེད་དགོས་རེད་ལབ་ཡ་གི་ལོ་ཅིག་ཉམས་མྱོང་དཔེ་ཆེན་པོ་ཅིག་རག་སོང་། ཨ་ནི་ལྷན་རྒྱས་ཚོ་ཁ་ཤས་ཅིག་མཁྱེན་གྱི་ཡོད་ཀྱི་རེད། ད་ངས་ང་རང་Tibetan Entrepreneurship Program ལབ་ནས་ཕར་ལ་ཨ་རི་ལ་ཡ་ཅིག་བཅར་ཡ་གི་གོ་སྐབས་འདྲ་བོ་བྱུང་སོང་ར། ཟབ་སྦྱོང་ཅིག་ད་དེ་ནས་མང་པོ་ཅིག་སོ་སོ་གི་ཉམས་མྱོང་གི་སྒང་ནས་ཡིན་པ་ཡིན་ནའི་རེད། ཨ་ནི་མཁས་དབང་དང་ད་འདི་འདྲའི་གསུང་བཤད་གནང་མཁན་ཁག་གི་ཏོག་དེ་གའི་ཉན་དུས་ཙམ་པ་ལ་མང་པོ་ཅིག་བརྒྱུད་རིམ་དེ་ལ་ཤེས་ཀྱི་འདུག་བ་ར། ད་དེ་གའི་ཚང་མ་གི་ཕྱོགས་སྒྲིག་བྱས་ནས་ད་དེབ་དེ་ཆགས་རེད་ལབ་ན། ཨོ་ད་ནོར་མེད་ལབ་ནའི་འགྲིག་ཡོད་འགྲོ་ཞུ་འདུག་ར། ད་ལྷན་རྒྱས་ཚོས་ཀྱི་ད་དེབ་དེ་ཁོ་རང་འདུག་སེ་འདྲ་བོ་ཅིག་བྱས་ར། ང་ཚོ་གི་ཕྲུ་གུ་ཚོ་ལས་དང་པོ་བ་རྨང་གཞི་གི་བོད་ཡིག་དང་ཨིན་ཇི་གི་ཐ་སྙད་ག་རེ་ཤེས་དགོས་ཡོད་རེད་ལབ་བརྗོད་ར། ཆ་ཚང་བ་ཅིག་འདི་ནང་ལ་ཡོད་ལབ་ནས་ཞུ་ཡ་ཡིན་འདུག་ར། ད་ངེད་ཀྱི་ལྷན་རྒྱས་ཚོ་ལ་དེབ་དེ་ཁོ་རང་གི་མངགས་ས་ག་ནས་རེད། ཨ་ནི་གོང་ཚད་ག་ཚོད་རེད་ལབ་བརྗོད་ར། འདི་གང་ཅིག་བཤད་ཀྱི་ཡིན་འདུག་ར། དེབ་དེ་མངགས་ཡ་ཆེད་དུ་ལ་ལྷན་རྒྱས་ཚོས་ཀྱིས་ངེད་ཀྱི་དྲ་ཚིགས་anyukaka.com ལ་ཕེབས་པ་རེད་བྱས་ན་དེབ་དེ་ཕ་ནས་ཁ་ཐུག་མངགས་བཞག་ན་འགྲིག་བསྡད་ཡོད་རེད་ལབ་ནས་ཞུ་ཡ་ཡིན་འདུག་ར། ང་འགྲམ་ལ་ཨོ་ཌར་ཁ་ཐུག་སླེབས་ཀྱི་ཡོད་རེད། འདི་སི་ཀེམ་ཁྱོན་ནས་མ་རེད་འདུག་ར། གཉིས་པ་དེ་ལ་གལ་སྲིད་སྟབས་བདེ་བོ་བྱུང་གི་མི་འདུག་བསམ་ན་ངེད་ཀྱི་ཝ་ཊི་སེབ། ཕེ་སི་བུག། ཨིན་སི་ཊ་གྷ་རམ་ག་བ་ནས་ང་ལ་འབྲེལ་བ་བྱེད་ནའི་འགྲིག་འདུག་ངས་ལྷན་རྒྱས་ཚོ་ལ་ཕ་ཅིག་ས་ཆ་དེ་ལ་ཁ་ཐུག་སླེབས་ཐུབ་ཡ་གི་ངེད་ཀྱི་ཐབས་ཤེས་འབད་ཁོ་ར་བྱེད་ཀྱི་ཡིན་ལབ་བརྗོད་ར། གཙང་མ་གཙང་རྐྱང་ཡིན་ལབ་ཅིག་འདུག་སེ་འདྲ་བོ་ཞིག་བྱས། ད་དེབ་ཀྱི་གོང་ཚད་ལབ་བརྗོད་ར། དེབ་དེ་ཡིན་པ་ཡིན་ན་རྒྱ་གར་གྱི་སྒོར་མོ་220་དེ་མ་གཏོགས་གལ་དགོས་ཅིག་མ་རེད། ད་ངེད་ཀྱི་གོང་དུ་ཨ་ཉོ་ག་ག་གི་དམིགས་ཡུལ་གཙོ་བོ་ད་དམིགས་ཡུལ་ལ་ནི་དཔེ་མང་པོ་ཆགས་ཡོད་འདུག་ར། དེ་ག་རེ་ཆགས་འདུག་ཞུས་པ་ཡིན་ན་ཨིན་སྐད་ཐོག་ལ་ཚིག་གཉིས་ཡོད་འདུག་ར། Affordability, Accessibility དེ་གཉིས་དགོས་ཡོད་ལབ་བརྗོད་ར། མི་ཚང་མ་གིས་ག་བ་ཡིན་ནའི་ཉོ་ཆོག་ཆོག་ལབ་དེ་ངེད་ཀྱི་དྲ་ཚིགས་རྐང་བཙུགས་ནས་འགྲོ་སོང་བཏང་ནས་བཟོ་དགོས་ཡ་རྒྱུ་མཚན་འོ་དེ་ཡིན། ཨ་ནི་གོང་ཁེ་བོ་རན་པོ་ལབ་དུས་ཙམ་པ་ལ་ད་མི་ཚང་མ་གི་ཆེད་དུ་ལ་གོང་ཁེ་བོ་དང་རན་པོ་ག་རེ་རེད་ཁ་ཁ་ཡིན་པ་ར། ཡིན་ན་ཡང་ཚང་མ་གི་གོང་ཚད་འདི་ལ་ཅིག་སླེབས་ཐུབ་ཡ་ཡོད་རྒྱུ་ཞོར་དེ་ངའི་བསམ་པ་ལ་ད་གོང་ཁེ་བོ་ལབ་དེ་འདུག་སེ་འདྲ་བོ་ཆགས་འདུག་ད་ར། ཨ་ནི་དེབ་དེ་ཡིན་པ་ཡིན་ན་220ལབ་དུས་ཙམ་པ་ལ་ད་ངེད་ཀྱི་ད་ཉུང་ཤོས་དེ་ལ་ད་ར་གོང་འདི་ལས་ད་ཉུང་ཤོས་འདི་བར་དུ་ཆགས་ཐུབ་ཀྱི་ཡོད་ལབ་བརྗོད་ར། ཨ་ནི་འདི་ལས་ཅིག་ཆེ་ཡང་ང་ལ་དམིགས་བསལ་དགོས་མེད་ལབ་བརྗོད་ར། ཁ་ཅིག་ནི་ཨ་ཉོ་ག་ག་དེ་ངའི་ག་ཅིག་པེ་ཤན་པྲོ་ཇེཀ་རེད། ཨ་ནི་དེ་མི་ཤན་ཌི་རི་ཝན་ཡིན་དུས་ཙམ་པ་ལ་ཅིག་པ་ཚོང་ང་མི་ལི་ནེར་ཆགས་ཀྱི་ཨིན་འདྲ་རོ་མེད་གལ་མ་རེད་རོ། ངེད་ཀྱི་ང་རང་ཚོ་གི་ཕྲུ་གུ་དང་ལས་དང་པོ་བ་གི་ཚོ་ལ་ག་རེ་དགོས་འདུག་ལབ་དེ་དཀའ་ངལ་དེ་ང་རང་ཚོར་ཁ་ཅིག་ནི་དགེ་རྒན་ཁོ་ར་ཕྱིན་ནས་ལས་ཀ་དེ་རང་ཁོ་ར་ད་དགེ་རྒན་ཕྱིན་ནས་ལོ་6་ཨ་ནི། ལྷན་རྒྱས་ཚོ་མཉམ་དུ་ལ་དྲ་ཐོག་ནས་ལས་ཀ་བྱས་ནས་ལོ་4ལྷག་ཙམ་འགྲོ་གི་ཡོད་ཙང་ད་དཀའ་ངལ་དེ་ངེད་ཀྱིས་ཏོག་ཙམ་མགོ་ཚོས་ཀྱི་ཡོད་རེད་བ། དེ་འདྲའི་རོ་ཅིག་ཡིན་ནམ་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་གིས་ད་ད་ལྟ་བར་དུ་ལ་ང་ལ་རྒྱབ་སྐྱོར་དཔེ་ཡག་པོ་ཧང་སང་གནང་གི་འདུག་ཨ་ནི་རྒྱབ་སྐྱོར་དེ་མུ་མཐུད་ནས་གནང་རོགས་གནང་ལབ་ཞུ་ཡ་ཡིན་ད་རོ། སྐད་ཆ་གཅིག་བརྗེ་རོགས་བྱེད་ཀྱི་འདུག་འདི་ལི་མི་ཊེཌ་ཨེ་ཌི་ཤན་ཡིན་རོ། ཟེར་དུས་ཙམ་པ་ལ་དེབ་དེ་དཔེ་མང་པོ་བཏོན་ཡོད་མ་རེད། དེབ་དེ་ཡིན་པ་ཡིན་ན། ཁ་གྲངས་ཁ་ཤས་ཤིག་མ་ཤི་མེད་བྱས་ཙང་ད་དེ་སང་ཉིན་རང་རྫོགས་ཀྱི་རེད་ལབ་ནས་ལབ་མེད། ཡིན་ནའི་རྫོགས་ཀྱི་མ་རེད་ལབ་ནས་ལབ་མེད། ད་ར་ལྷན་རྒྱས་ཚོ་གིས་ཨ་ནི་གང་མགྱོགས་མགྱོགས་གང་མང་མང་གནང་རོགས་ཅིག་ཨོ་ཌར་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་ཕྱི་རྒྱལ་ཁག་ནས་གཟིགས་མཁན་ཡིན་པ་ཡིན་ན་དྲ་ཚིགས་ནས་ཁ་ཐུག་མངགས་ཡ་བྱུང་གི་མ་རེད། ཝེབ་སའིཊ་ནས་མངགས་ཡ་བྱུང་གི་མ་རེད། ངེད་ཀྱིས་དེ་གའི་དེ་ལ་ཝ་ཊི་སེབ། ཨིན་སི་ཊ་གྷ་རམ། ཕེ་སི་བུག་དེ་ནས་འབྲེལ་བ་བྱས་ནས་ངེད་ཀྱིས་འདུག་སེ་ལྷན་རྒྱས་ཚོ་ལ་འདུག་སེ་ང་ཚོ་སྐད་ཆ་བྱུང་གི་རེད་ལབ་ཞུ་ཡ་ཡིན། ད་ར་ཨ་ནི་གལ་སྲིད་སྐད་ཆ་མང་དྲགས་ཡོད་ན་ལྷན་རྒྱས་ཚོ་དགོངས་མ་ཚོམ་ལབ་ཞུ་ཡ་ཡིན། འདི་བར་དུ་བརྙན་ཐུང་གསན་གཟིགས་གནང་བཞུགས་ཡོད་པ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། དེ་གའི་ངེད་ཀྱི་ཨིན་སི་ཊ་གྷ་རམ་གྱི་ཁ་བྱང་རེད། ཕ་གི་ལ་ཡིན་གཅིག་མིན་གཅིག་ཕོ་ལོ་གནང་རོགས་གནང་ལབ་ཞུ་ཡ་ཡིན། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།